ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་བཟང་ཐོབ་པས་ངན་འགྲོ་སྡུག་བསྔལ་སྐྱོབ། དུས་གསུམ་གནས་པའི་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ནས་བྱས་ནས་ང་ཚོ་ངེད་ཀྱི་བི་ཌི་ཡོ་དང་པོ་འདི་ལ་ངོ་སྤྲོད་ཞུ་དུས་སྐབས་ལ། དེ་ནས་ཟས་དང་སྤྱོད་ལམ་གྱི་སྐོར་ལ་གཅིག་བཤད་ཀྱི་ཡིན་འདུག་གཅིག་བཤད་པ་ཡིན། དེ་ནས་འདི་ནང་བཞིན་རེད། ད་དེ་རིང་ནས་འདི་འགོ་བཙུགས་ཡ་རེད། ད་ནད་དང་ན་ཚ་ང་ཚོ་མ་ཡོང་བའི་ཆེད་དུ་སྔོན་འགོག་ལབ་ན་རེད། ད་ཐབས་ཤེས་ལབ་ན་རེད། ད་ག་ལབ་འགྲོ་བ། ད་དེ་རིང་ནས་འགོ་བཙུགས་ཡ་རེད། དེ་ནས་ད་དེ་ག་འདྲས་ད་གཉིས་ཀྱི་ག་རེ་ཟེར། ད་ག་ལབ་སྐད་རིགས་གཉིས་ཀྱི་ཐོག་ནས་བཤད་ཀྱི་ཡིན། སྤྱིར་བཏང་ང་ཚོ་སྐད་རིགས་ད་གཅིག་རང་ཆགས་བསྡད་ཀྱི་རེད། ཡང་ད་སྐད་སྒྱུར་འདྲ་པོ་གཅིག་བྱས་ནས་བཤད་ཀྱི་ཡིན། དེ་ནས་གཅིག་འདི་ང་ཚོ་བོད་ཀྱི་གསོ་བ་རིག་པ་འདི་ཆགས་བསྡད་ཡོད་རེད། དེ་ནས་གཞན་པ་འདི་དེ་ནས་རྒྱ་གར་གྱི་ཡན་ལག་བརྒྱད་པ་ཡོད་རེད་བ། ཡན་ལག་བརྒྱད་པ་ལབ་ན་ད་ཨ་ཡུར་ཝེ་ད་ལབ་ན་ཏག་ཏག་བསྡད་ཀྱི་ཡོད་ཟེར་ར། དེ་ནས་དེའི་ནང་ལོགས་ནས་སཾ་སྐྲྀཏ་གི་ཚིག་ཁ་ཤས་དེ་འདྲས་ང་ཚོ་ལ་ག་ལབ་རེད། ཡག་པོ་དེ་འདྲས་ཡོད་རེད། ཚིག་ཁ་ཤས་སཾ་སྐྲྀཏ་ཐོག་ནས། དེ་ནས་དེ་གི་ང་ཚོ་ག་ལབ་རེད། སྐད་སྒྱུར་འདྲ་པོ་བྱས་ནས་འདུག་ཅིག་འདུག་བྱས་ནས་བཤད་ཀྱི་ཡིན། དེ་ནས་ཐོག་མར་འདི་ང་ཚོ་སྤྱོད་ལམ་གྱི་སྐོར་ལ་བཤད་ཀྱི་ཡིན། སྤྱིར་བཏང་ཟས་དང་སྤྱོད་ལམ་མཉམ་དུ་འདྲ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ནས་ཡང་སྤྱོད་ལམ་འདི་དང་པོ་འདི་བཤད་ཀྱི་ཡིན། དེ་ནས་སྤྱོད་ལམ་འདི་ལ་ཡང་ང་ཚོ་རྩ་བའི་ས་བཅད་གསུམ་གྱི་སྒོ་ནས་དབྱེ་བ་ཕྱེ་ཡོད་རེད། དེ་ནས་འདི་རྒྱུན་སྤྱོད། དུས་སྤྱོད། གནས་སྐབས། དེ་གསུམ་ཡོད་ར། རྒྱུན་སྤྱོད། དུས་སྤྱོད། གནས་སྐབས་སྤྱོད་ལམ། ནམ་རྒྱུན་གྱི་ང་ཚོ་མི་ཚེ་གང་བྱེད་དེ་ཅིག་ཡོད་ར། ནམ་རྒྱུན་ང་ཚོ་འདི་གི་སྤྱོད་ལམ་དང་ང་ཚོ་འདི་ལ་ག་འདྲས་བྱེད་དགོས་ཀྱི་ཡོད་མེད། དེ་གི་སྤྱོད་ལམ་དང་། དེ་ནས་དུས་སྤྱོད། ང་ཚོ་དུས་བཞི་ཡོད་ར་བ། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་འདྲ་བོ་དེ་བྱས་ནས་ད་ང་ཚོ་དུས་ཚོད་སོ་སོ་ལ་སྤྱོད་ལམ་ག་འདྲས་བསྟེན་དགོས་རེད། དཔེར་ན་གནམ་གཤིས་གྲང་མོ་ལ་ང་ཚོ་གོས་མཐུག་པོ་གོན་དགོས་ཡ་དང་། དབྱར་ཁ་ལ་དེ་ནས་ང་ཚོ་གོས་སྲབ་སྲབ་དེ་འདྲ་གོན་དགོས་ཡ་དང་། དེ་ཙམ་དུ་མ་ཟད་ད་འདི་སྒང་ལ་ཞིབ་ཕྲ་བྱས་ནས་སྤྱོད་ལམ་ག་འདྲས་བྱེད་དགོས་རེད། འདི་དང་། དེ་ནས་གནས་སྐབས་སྤྱོད་ལམ། ང་ཚོ་དཔེར་ན་ནད་པ་འདྲ་བོ་ཆགས་ཡོད་ན་འདི་དུས་སྐབས་སུ་ང་ཚོ་སྤྱོད་ལམ་ག་འདྲས་བསྟེན་དགོས་རེད། ཧོབ་སྒང་ལ་ང་ཚོ་གཅིག་བར་ཆད་འདྲ་བོ། བར་ཆད་ལབ་ན་ད་ནད་ཅིག་ཡོང་བ་ཡིན་ན། དཔེར་ན་སྐྱུག་པ་འདྲ་བོ་སྐྱུག་ན་ད་འདི་དུས་ག་འདྲས་བྱེད་དགོས་རེད། ང་ཚོ་གྲོད་ཁོག་ན་བསྡད་ཡོད་ན་མགོ་ན་ན་ད་འདི་ཚོ་འདི་སྐབས་སྐབས་ཅིག་སྐབས་སྐབས་ལ་སྤྱོད་ལམ་བྱེད་ཡ་ཅིག་ཡོད་རེད། སྤྱོད་ལམ་ལབ་ན་ད་བྱ་བ་ལབ་ན་ད་ཐབས་ཤེས་ལབ་ན་འདི་ལབ་རེད། ད་འདི་ག་འདྲས་བྱེད་དགོས་རེད། དེ་ནས་རྩ་བའི་གསུམ་གྱི་སྒོ་ནས་དབྱེ་བ་ཕྱེ་བ་ཡིན། རྒྱུན་སྤྱོད། དུས་སྤྱོད། གནས་སྐབས་སྤྱོད་ལམ། འདི་གསུམ་ཡོད་རེད། དེ་ནས་འདི་ནང་ནས་ད་ལྟ་དེ་ང་ཚོ་དང་པོ་འདི་ལ་འགྲོ་ཡ་ཡིན། དེ་ནས་གཉིས་ད་ལྟ་གཉིས་ལྷག་དེ་འདི་ད་ཕར་བཞག་ནས་ད་རྗེས་མ་རིམ་པ་བཞིན་དུ་འདི་གཉིས་སླེབས་ཡོང་གི་རེད། དེ་ནས་དང་པོ་འདི་ལ་ཉིན་རེ་རྒྱུན་དུ་སྤྱོད་པའི་སྤྱོད་ལམ་ལས། ཉི་མ་རྟག་པར་ང་ཚོ་རྒྱུན་ལྡན་གྱི་སྤྱོད་ལམ་ཡོད་རེད་བ། རྒྱུན་ལྡན་གྱི་ལུས་ཀྱི་བྱ་བ་ག་རེ་བྱེད་ཀྱི་ཡོད་པ་དེ་ལབ་རེད། ནམ་རྒྱུན་གྱི་སྤྱོད་ལམ་ལབ་རེད། རྒྱུན་དུ་གི་སྤྱོད་ལམ། འདི་ལ་ང་ཚོ་འདི་ལ་ཡང་ས་བཅད་གསུམ་གྱི་སྒོ་ནས་དབྱེ་བ་ཕྱེ་གི་ཡོད་རེད། ཚེ་རྐྱང་བའི་སྤྱོད་ལམ། འཇིག་རྟེན་པའི་སྤྱོད་ལམ། དེ་ནས་གདམས་པ་ལ་ཆོས་ཀྱི་སྤྱོད་ལམ་ལབ་རེད། འདི་ལ་གསུམ་ཡོད་རེད། དེ་ནས་དང་པོ་འདི་ལ་འགྲོ་ཡ་རེད་ད་ལྟ། དེ་ལྟ་གཞན་པ་དེ་ཚོ་ད་འགྲེལ་བཤད་དང་དེ་ནས་འདི་ག་འདྲས་བྱེད་དགོས་མེད་སྤྱོད་ལམ་དེ་ཚོ་ཆ་ཚང་རྗེས་ལ་སླེབས་ཡོང་གི་རེད། དེ་ནས་དང་པོ་འདི་ལ་འགྲོ་ཡ་རེད། ཚེ་རྐྱང་བའི་སྤྱོད་ལམ། ཚེ་རྐྱང་བའི་ལབ་ན་ད་སྤྱིར་བཏང་རྐྱང་ལབ་ཚེ་ང་ཚོ་ལག་པ་འདུག་རྐྱང་ལབ་ར། ད་ང་ཚོ་ཚེ་རྐྱང་ལབ་ན་ད་རིང་པོ་བྱེད་པའི་དོན་ར། སྤྱིར་བཏང་ལག་པ་རྐྱང་ལབ་དུས་ལག་པ་རིང་པོ་བྱེད་ལབ་ར། ད་དེ་ནང་བཞིན་རེད། དེ་ནས་ཚེ་ང་ཚོ་མི་ཚེ་གི་ཚེ་ཡོད་ར། དཔེར་ན་ལོ་100་པ་འདྲ་པོ་ཅིག་ཡིན་པ་ཡིན་ན་ད་དེ་ནས་ང་ཚོ་དེང་སང་ད་ལོ་60་ལས་ལྷག་ད་སྡོད་ཐུབ་ཀྱི་མེད་ཙང་དེ་ནས་ད་ལོ་100་པ་ལབ་ན་འགྲིག་གི་རེད། ག་ལབ་ན་འགྲིག་གི་རེད་བ། ལོ་100་ཙམ་གྱི་ཚེ་ལབ་ན་འགྲིག་གི། ག་འདྲ་ལབ་ན་འགྲིག་གི་རེད་བ། ད་འདི་ང་ཚོ་ལོ་100་བར་དུ་ག་འདྲས་སྡོད་ཐུབ་ཀྱི། ང་ཚོ་ཚེ་རིང་གང་ལྟར་ཚེ་རིང་པོ་ག་འདྲས་བཏང་དགོས་རེད། ལོ་100་བར་དུ་ག་འདྲས་སྡོད་དགོས་རེད། འདི་གི་འདི་ཆགས་བསྡད་ཀྱི་རེད། ཚེ་རྐྱང་བའི་སྤྱོད་ལམ། སྤྱིར་བཏང་སྤྱོད་ལམ་བཤད་དེ་ག་ལབ་ན་སྤྱིར་བཏང་སྤྱོད་ལམ་ཁོ་རང་གི་དོན་སྒྱུར་འདྲ་པོ་ཅིག་བྱས་པ་ཡིན་ན་ག་ལབ་ཀྱི་རེད་ན། ཚེ་ཡུན་རིང་པོ་འདོད་པ་རྣམས་ཀྱིས་ལུས་ཀྱི་རྩོལ་བའི་སྒོ་ནས་བྱ་བའམ་སྤྱད་པར་བྱ་བའི་སྤྱོད་ལམ་དང་འདི་གི་སྤང་བྱ་ཅིག་ཡོད། འདི་དང་མཉམ་དུ་སྤང་བྱ་ཅིག་སླེབས་ཀྱི་ཡོད་རེད། ང་ཚོ་ལུས་ཀྱིས་ག་རེ་བྱེད་ཆོག་གི་རེད། ག་རེ་བྱེད་ཆོག་གི་མ་རེད། འདི་བྱས་ན་ག་འདྲས་ག་རེ་ཆགས་ཀྱི་རེད། འདི་བྱས་ན་ག་འདྲས་ག་རེ་ཆགས་ཀྱི་རེད་ན་ཅིག་ཡོད་ར། ང་ཚོ་ལུས་ཀྱི་སྒོ་ནས་སྤང་བླང་ཅིག་ཡོད་ར། སྤྱོད་ལམ་སྤང་བླང་དང་ང་ཚོ་བླང་དོར་གྱི་བྱ་བ་ལབ་དགོས་ར། ད་ང་ཚོ་ག་རེ་བྱེད་ཆོག་གི་རེད། ག་རེ་བྱེད་ཆོག་གི་མ་རེད། ང་ཚོ་ལ་གཟུགས་པོ་ལ་འདི་བྱས་ན་ང་ཚོ་ག་རེ་གནོད་སྐྱོན་འདྲ་པོ་ཅིག་སླེབས་ཀྱི་རེད། འདི་བྱས་ན་ག་འདྲས་ཕན་གྱི་རེད། ད་ང་ཚོ་སྐྱོན་ཡོན་གྱི་ཆ་ཅིག་ལབ་དགོས་ར། སྐྱོན་དང་ཡོན་ཏན་གྱི་ཆ་ང་ཚོ་ག་འདྲས་ལེན་དགོས་རེད། འདི་ལབ་རེད། འདི་ནས་ང་ཚོ་ དང་པོ་ཚེ་འགྱངས་པ་ཡི་སྤྱོད་ལམ་ནི། དང་པོ་ཚེ་འགྱངས་པ་ཡི་སྤྱོད་ལམ་ནི་གོང་དུ་གསུམ་བཤད་སོང་། རྩ་བའི་ས་བཅད་འདི་མ་རེད། ད་ལྟ་འདི་ནམ་རྒྱུན་གྱི་སྤྱོད་ལམ་འདི་ནང་ལོ་ས་བཅད་གསུམ་གྱི་སྒོ་ནས་དབྱེ་བ་ཕྱེ་ཡིན་པ། ཚེ་འགྱངས་པ་དང་འཇིག་རྟེན་པ་དང་དམ་པ་ལྷ་ཆོས་གསུམ་ཕྱེ་ཡིན་པ། ད་འདི་ནི་རྗེས་ལ་སླེབས་ཀྱི་རེད། དེ་ནས་འདིའི་ནང་ལོ་རེད། དང་པོ་ཚེ་འགྱངས་པ་ཡི་སྤྱོད་ལམ་ནི། རྟག་ཏུ་བཟླས་ནས་འདོད་ཅིང་ཚེ་བསྲིང་ཕྱིར། སྨན་མཆོག་རིན་ཆེན་གྲུབ་པའི་གསང་སྔགས་ཀྱང་། འདི་རྩ་བ་དང་ངེད་ཀྱིས་ད་ལྟ་བྲིས་ནས་ཁྱེད་རྣམ་པ་ལ་ཕུལ་བཞག་གོ། འདི་སྒང་ནས་བི་ཌི་ཡོ་འདི་སྒང་ནས་བྲིས་ནས་སྤྲད་བཞག་གོ། དེ་ནས་འདི་ད་འདི་གི་ཚིག་འགྲེལ་འདྲ་པོ་ཅིག་བྱས་པ་ཡིན་ན། དེ་ནས་རྟག་ཏུ་ང་ཚོ་ནམ་རྒྱུན་རྒྱུན་ལྡན་ལབ་དགོས་ར། རྟག་ཏུ་ང་ཚོ་མི་ཚེ་ནང་ལོགས་མི་ཚེ་ཅིག་ཡོད་རེད། ད་འདི་ནང་ལོགས་ང་ཚོ་རྒྱུན་ལྡན་གྱི་བྱ་བ་ཅིག་བྱེད་ཀྱི་ཡོད་རེད། ད་འདི་སྐབས་འདི་ལབ་རེད། རྟག་ཏུ་བཟླས་ནས་འདོད་ཅིང་ང་ཚོ་མི་ཚེ་ནང་ལོགས་མི་ཚེ་གང་འཚམ་ལ་བདེ་བ་འདོད་ཀྱི་ཡོད་པ་ཤ་སྟག་ཚང་མ་དེ་འདྲས་ཡོད་རེད། ད་གང་ཟག་སུ་ཡིན་པ་ཡིན་ན་ཚང་མ་བདེ་བ་འདོད་ཀྱི་ཡོད་རེད། སུ་གཅིག་ཡང་ད་ང་ཚོ་སྡུག་པོ་ཡོང་བར་ཤོག་ལབ་ནས་སུ་གཅིག་ཡང་དེ་འདྲ་སྨོན་ལམ་དང་དེ་སུ་གང་ཡང་བྱེད་ཀྱི་མ་རེད་ལ། ད་བྱ་བ་རང་བྱེད་ཀྱི་མ་རེད། དེ་ཚོ་གི་སྡུག་པོ་ཡོང་བ་ཡིན། ད་དེ་འདྲ་འདྲ་པོ་རེད། དེ་ནས་ད་ང་ཚོ་མི་ཚེ་འདི་ནང་དཀའ་ངལ་མེད་པའི་ཐོག་ནས་བདེ་བར་སྡོད་པའི་སྒང་ནས་ད་ང་ཚོ་ཚེ་ཡུན་རིང་པོ་འདི་བཏང་དགོས་ཀྱི་ཡོད་རེད། ད་འདི་ཡུན་རིང་པོ་གནས་པར་བྱེད་པ་ལ་ང་ཚོ་ག་རེ་བྱེད་དགོས་རེད། ཐབས་ཤེས་དང་རིག་པ་དང་ང་ཚོ་ག་རེ་ཟེར་བྱ་བ་ག་རེ་བྱེད་དགོས་རེད། ཚེ་ཡུན་རིང་པོ་སྡོད་པར་སྡོད་ཡ་ལ་ད་ག་རེ་བྱེད་དགོས་ལབ་ན། ད་སྨན་མཆོག་རིན་ཆེན་གྲུབ་པའི་གསང་སྔགས་ཀྱང་། ད་སྨན་གྱི་ནང་ནས་མཆོག་ཏུ་གྱུར་པ། དཔེར་ན། དངུལ་ཆུའི་རིལ་བུ། ཚ་གྲང་རིལ་བུ། དབང་པོ་རིལ་བུ། ད་དེ་ལ་སོགས་པ་ང་ཚོ་སྤྱི་བཏང་ད་ང་ཚོ་དེ་ཚོ་རག་ཡ་ཁག་པོ་རེད། སྤྱི་བཏང་ང་ཚོ་དངུལ་ཆུ་གི་སྦྱོར་སྡེ་བྱས་བཞག་པའི་རིལ་བུ་དེ་ཚོ་ང་ཚོ་སྐེ་ལ་བཏགས་དགོས་ཀྱི་ཡོད། ང་ཚོ་དཔེར་ན་ང་ཚོ་དེ་སྲུང་བ་བྱ་གི་ཡོད་ར། སྲུང་བ་ནང་བཞིན་བཟོ་ནས་འདུག་ཟེར་ནས་ང་ཚོ་སྐེ་ལ་བཏགས་དགོས་ཀྱི་ཡོད་རེད། སྨན་མཆོག་རིན་ཆེན་གྲུབ་པའི་གསང་སྔགས་ཀྱང་། ད་ང་ཚོ་ལ་སྨན་ལས་རག་ཡ་དེ་ལས་སླ་པོ་ད་ག་རེ་ག་རེ་ཡོད་ལབ་པ་ཡིན་ན་ཅིག་སྤྱིར་བཏང་ང་ཚོ་ཤུ་དག་ཡོད་རེད། ད་ག་རེ་རྒྱ་གར་སྐད་ལབ་ན་ད་སཾ་སྐྲྀཏ་ལབ་ན་ད་ཝ་ཙི་ལབ་ཀྱི་རེད། དེ་ནས་གུ་གུལ། ཤུ་དག་གུ་གུལ། དེ་ནས་བྱུ་རུ། མགོ་ལ་སྲུང་འཁོར་འདྲ་པོ་བྱས་ནས་ང་ཚོ་སྐེ་ལ་བཏགས་ཡ་ཡོད་རེད། སྤྱིར་བཏང་དཔུང་པ་ལ་བཏགས་ཡ་ཡོད་རེད། སྤྱིར་བཏང་རྒྱ་གར་འདྲ་པོ་ཅིག་བཤད་པ་ཡིན་ན་དེ་ནས་སྐེད་པ་ལ་བཏགས་ཡ་ཡོད་རེད། སྤུ་གུ་ཆུང་ཆུང་སྐབས་སུ་སྐྱེ་དུས་སྐབས་སུ་ང་ཚོ་སྐེད་པ་ལ་བཏགས་ཡ་དེ་འདྲ་ཡོད་རེད། དཔུང་པ་ལ་བཏགས་ཡ་ཡོད་རེད། རྐང་པ་ལ་བཏགས་ཡ་ཡོད་རེད། དེ་ནས་གནའ་སྔ་མོ་གི་ལུགས་སྲོལ་འདྲ་པོ་ཅིག་བཤད་པ་ཡིན་ན་རྒྱལ་པོ་དེ་ཚོ་སྐབས་སུ་ང་ཚོ་སྤྱི་གཙུག་ལ་བཏབ་ཀྱི་ཡོད་རེད་བ། འདི་སྤྱིར་བཏང་རབ་བྱུང་ན་ད་ང་ཚོ་འདི་བྱེད་དགོས་ཀྱི་ཡོད་རེད། ད་དེང་སང་འདུག་བྱེད་ག་བྱེད་ན་ད་ང་ཚོ་དེ་དཀའ་ལས་ཁག་པོ་འདྲ་པོ་ཆགས་ཚར་བ། དེ་ནས་ད་དེང་སང་ཡག་ཤོས་འདྲ་པོ་སྐེ་ལ་བཏགས་ཡ་དང་དཔུང་པ་ལ་བཏགས་ཡ་འདི་གཉིས་ཡག་ཤོས་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་རེད། ད་འདི་ང་ཚོ་ཤུ་དག་འདི་ང་ཚོ་འདི་གི་རྩ་བ་ཁོ་རང་དེ་རྙིང་པ་ས་ནས་སྨན་འདི་དེ་མཆོག་ཏུ་གྱུར་པ་འདྲ་པོ་རེད་བ་ཡ། འདི་དེ་ཡག་པོ་འདྲ་པོ་བརྩིས་པ་རེད་འདི་ལ། དེ་ནས་འདི་གི་ང་ཚོ་རིམས་དང་ཆམ་པ་དང་འདི་ཚོ་ལ་ཚང་མ་མང་པོ་བཀག་གི་ཡོད་རེད། དཔེ་བཞག་ན་ང་ཚོ་ནག་པོ་དགུ་སྦྱོར་ཡང་ལབ་ཀྱི་ཡོད་རེད། རིམས་སྲུང་དྲིལ་ནག་འདི་ལ་སྐེ་ལ་བཏགས་ཡ་ང་ཚོ་ངས་འདི་མཐོང་གི་འདུག་སྤྱིར་བཏང་འདི་རིལ་བུ་འདི་མ་རེད། ཡིན་ན་ཡང་འདི་འདྲ་པོ་ཁོ་རང་ནག་པོ་ཅིག་ཡོད་རེད། ང་ཚོ་སྨན་གྱི་སྦྱོར་སྡེ་ལས་བྱས་བཞག་པའི་རིམས་སྲུང་ལབ་ཀྱི་རེད། རིལ་ནག་ལབ་ཀྱི་རེད། ཁ་ཤས་ཀྱིས་ནག་པོ་དགུ་སྦྱོར་ལབ་ཀྱི་རེད། འདི་འདྲའི་མིང་གསུམ་ཡོད་རེད། གོ་ལ་ར། དཔེ་བྱས་ན་འདི་འདྲ་པོ་རོ། འདི་འདྲ་པོ་བཟོ་ནས་ང་ཚོས་སྐེ་ལ་བཏགས་དགོས་ཀྱི་རེད། སྤྱིར་བཏང་ཨ་རུ་ཡང་བཏགས་ཡ་ཡོད་རེད། སྨན་གྱི་ནང་མཆོག་ཏུ་གྱུར་པ་སྨན་ག་རེ་ཡིན་ན་ཚང་མ་མང་ཆེ་ལ་ཨ་རུ་ང་ཚོས་སྦྱོར་སྡེ་བྱེད་ཀྱི་ཡོད་རེད། དེ་ནས་ཨ་རུ་འདི་སྦྱོར་སྡེ་བྱེད་ཀྱི་ཡོད་རེད། ཨ་རུ་དང་འདི་ཚོ་ལ་སོགས་པ་མང་པོ་ཡོད་རེད། དེ་ནས་ད་འདི་ཚོ་ག་འདྲས་བྱེད་དགོས་ལབ་ན་ང་ཚོ་ད་འདི་ལ་འདི་ཡག་པོ་ཅིག་བཟོས། དེ་ནས་སྲུང་འཁོར་འདྲ་བོ་ཅིག་བཟོས་ནས། དེ་ནས་སྲུང་འཁོར་འདྲ་བོ་བཟོས་ནས་འདི་ལ་དེ་ནས་རབ་སྒྲུབ་དགོས་རེད། འདི་སྨན་མཆོག་རིན་ཆེན་གྲུབ་པའི་གསང་སྔགས་ཀྱང་ལབ་ར། ད་འདི་ཡག་པོ་བྱས་ནས་སྨན་གྱི་ནང་ནས་མཆོག་ཏུ་གྱུར་པ་འདི་ཚོ་ང་ཚོས་ཡག་པོ་བྱས་ནས་བསྒྲུབས་ནས་རབ་གནས་བྱས་ནས་བླ་མ་གྲུབ་པ་ཐོབ་ཀྱོ་དེ་འདྲས་ལ་ཁོང་རྣམ་པ་ལ་ཞུས་ནས་དེ་ནས་ང་ཚོ་འདི་ལ་སྒྲུབ་དགོས་ཀྱི་ཡོད་རེད། རབ་གནས་དང་འདི་ཚོ་སྒྲུབ་ནས་གསང་སྔགས་དང་མན་ངག་འདི་ཚོ་ལ་སོགས་པ་མང་པོ་ཅིག་བསྒྲུབས་ནས་དེ་ནས་ང་ཚོ་སྐེ་ལ་བཏགས་ཀྱི་རེད། དེ་ནས་འདི་གི་ཕན་ཡོན་འདྲ་པོ་ཅིག་བཤད་པ་ཡིན་ན་གོང་དུ་བཤད་པ་ནང་བཞིན་རེད། ནད་མ་ཡོང་བའི་ཆེད་དུ་སྔོན་འགོག་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་ནད་ག་རེ་ཡིན་ན་ཅིག་འདྲ་བ་འདི་ལ་སྔོན་འགོག་བྱེད་ཀྱི་རེད། རིམས་འདི་ཚོ་ལ་སོགས་པ་ང་ཚོ་ཆམ་པ་དང་འདི་ཚོ་སྤྱི་དང་རིམས་སྲུང་རིལ་ནག་ནག་པོ་དགུ་སྦྱོར་འདི་གི་ཆམ་པ་འདི་ཚོ་བཀག་གི་འདུག་བ། དེ་ནང་བཞིན་འདི་ཚོ་གི་ནད་དང་གདོན་གྱི་གནོད་པ་ཡོད་རེད། ཀླུ་ལ་སོགས་པ་ང་ཚོ་དཔེ་མང་པོ་གི་དེ་འདྲ་གནོད་པ་ཡོད་རེད། ད་དེ་ལ་སོགས་པ་བཀག་གི་རེད། ད་ང་ཚོ་སཾ་སྐྲྀཏ་ནས་རྩ་ཚིག་ཅིག་བགྲང་གི་ཡོད་རེད། ད་ལྟ་ རྒྱ་གར་གྱི་ཨ་ཡུར་ཝེ་ད་ལབ་དགོས་ར། ད་འདི་ནང་ནས་རྩ་ཚིག་ཅིག་དྲང་གི་རེད། ང་ཚོ་ཚེ་འབྲིང་པོ་ག་འདྲས་བཏང་དགོས་རེད། འདི་སྐོར་ལ་རྩ་ཚིག་ཅིག་ཡོད་རེད། བྲཧྨ་མུ་ཧུརྟ་ཨུ་ཏིཤ་ཋེད་སྭ་སྟི་རཀ་ཤཱརྠ་མ་ཡུ་ཤ། ད་འདི་གི་དོན་སྐད་སྒྱུར་འདྲ་པོ་བྱས་ན་ཁ་ཐུག་རྒྱ་གར་སྐད་ཐོག་ནས་སྐད་སྒྱུར་འདྲ་པོ་ཅིག་བྱས་པ་ཡིན་ན། स्वस्थ पुरुष की आयु की रक्षा के लिए ब्रह्म मुहूर्त में उठें। ད་འདུག་ཅིག་ལབ་རེད། ད་ང་ཚོ་བོད་སྐད་ཐོག་ནས་ཅིག་སྐད་སྒྱུར་འདྲ་པོ་མེད་ན་ད་ང་ཚོ་གོ་ཡག་གི་ཆེད་དུ་དེ་སྐད་སྒྱུར་འདྲ་པོ་ཅིག་བྱས་པ་ཡིན་ན་དེ་ག་འདྲ་ལབ་ཡིན་ལབ་ན། ད་ང་ཚོ་མི་ཚེ་གི་ཚེ་འདི་ཡུན་རིང་པོ་བཏང་བར་བྱེད་པ་ལ་ཞོགས་པ་སྔ་པོ་ལངས་དགོས་རེད། འདུག་ཅིག་ཆགས་ཀྱི་ཡོད་རེད། ད་སྐད་སྒྱུར་འདྲ་པོ་ཅིག་བྱས་པ་ཡིན་ན་འདུག་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་འདི་ང་ཚོ་འདུག་ཅིག་ལབ་རེད། ད་ཡིན་ཡང་ང་ཚོ་སྤྱིར་བཏང་འདི་སྤྱོད་ལམ་བཤད་ཡ་འདི་ད་ནད་པ་ཡིན་ན་འདྲ་ནད་པ་མེད་པ་ཡིན་ན་འདྲ་ད་འདི་མི་གཉིས་ཀ་གི་ཆེད་དུ་ཡོད་རེད། ད་ཡག་ཤོས་འདྲ་པོ་རེད། སྤྱོད་ལམ་བཤད་ཡ་འདི་ང་ཚོ་ད་ག་རེ་ལབ་ན་ད་ང་ཚོ་བྱེད་ཆོག་པ་འདི་སྤྱོད་ལམ་ནང་ལོགས་བཤད་ཀྱི་རེད་བ། ཡ་བྱེད་མ་ཆོག་པ་འདི་སྤང་དགོས་རེད་ལབ་ཀྱི་རེད། དེ་ནས་ང་ཚོ་ག་རེ་གཟུགས་པོ་ལ་དགོས་ཡ་འདི་བྱེད་ལབ་ཀྱི་རེད། བླང་དོར་གཉིས་རེད་བ། སྤྱོད་ལམ་གྱི་བླང་དོར་ག་འདྲས་བྱེད་དགོས་རེད། སྤང་བླང་དེ་ག་འདྲས་སྤང་བའི་ཆ་དེ་སྤང་དགོས་རེད། ལེན་པའི་ཆ་དེ་དེ་ནས་ལེན་དགོས་རེད། འདུག་ཅིག་རེད། དེ་ནས་ད་ལྟ་ཡང་གི་རྩ་ཚིག་ཁ་ཤས་སླེབས་ཀྱི་རེད། ད་དེ་རྩ་བློ་ལ་ཟིན་མེད་དེ་དཀའ་ལས་ཡོད་རེད། རྩ་ཚིག་གི་ཚིག་དེ་ཚོ་དེ་ནས་ཅིག་ཞུས་པ་ཡིན་ན། སམ་དོཤ་སམ་ཨག་ནི་ཆ་སམ་དྷཱ་ཏུ་མཱལ་ཀྲི་ཡ། དེ་ནས་པྲིཥྛ་ཏྲ་མེན་དྲི་ཡཾ་ན་སྭསྟི་ཨིཏྱ་བྷི་དྷི་ཡེ་ཏེ། ད་འདི་གི་ཚིག་ག་ལབ་ཡོད་ལབ་ན་གོང་དུ་ང་ཚོ་ཞོགས་པ་ལངས་དགོས་རེད། ད་འདི་རྒྱུ་མཚན་འདྲ་པོ་ག་ལབ་ན་ད་ལྟ་འདི་ཚིག་གཅིག་དྲངས་ཡིན་པ། ད་འདི་ང་ཚོ་ནད་པ་མེད་རྒྱུ་མི་གཅིག་ཡོད་ར། ང་ཚོ་མ་ན་རྒྱུ་མི་གཅིག་ཡོད་རེད། ད་འདི་གི་རྟགས་འདྲ་པོ་ག་འདྲས་ཡོད་རེད་ལབ་ན། ང་ཚོ་ད་ཞོགས་པ་ང་ཚོ་དུས་ལངས་ཀྱི་རེད། ད་འདི་སྐབས་སུ་ང་ཚོ་ལུས་དང་སེམས་གཉིས་ཀ་དཔེ་ཡང་པོ་ཡོད་རེད། དམིགས་བསལ་དུ་ང་ཚོ་ཤེས་པ་ཡང་པོ་དཔེ་ཡང་པོ་ཞིག་ཡོད་རེད། ང་ཚོ་ལས་ག་རེ་གཅིག་བྱས་པ་ན་ང་ཚོ་བྱེད་སླ་བ། ང་ཚོ་ག་རེ་གཅིག་ང་ཚོ་བསམ་བློ་གཅིག་བཏང་པ་ཡིན་ན་བསམ་བློ་ལ་ཤར་བདེ་པོ་གཅིག་ཡོད་རེད། དེ་འདྲས་རེད།